ཤེས་རབ་ཀྱི་ལྷ་རྣ་ཡི་སེང་གེ་དབྱེར་མ་མཆིས་པ་ལ་ཕྱག་འཚལ་ལོ། ན་ཚིག་སྣང་སེམས་མེ་ལོང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ན་ཚིག་སྣང་སེམས་མེ་ལོང་སྔོན་འགྲོ་ལས། ཨ་ནི་དེ་རིང་ལོ་ཡི་བུ་ཟླ་བ་བརྩི་སྟངས་དེ་ཞུ་གི་ཡིན། གཞུང་ལས། ཟླ་ཁམས་གནམ་ལོའི་བུ་ཡིན་ཏེ། དཔེར་ན་མེ་ཡོས་བྱ་ཡི་ཚེ། དཔྱིད་ཟླ་ས་སྟག་ས་ཡོས་དང་། ལོ་དང་ཟླ་བ་གཉིས་འདྲ་བརྩི། ད་དེ་ག་འདྲ་གསུང་གི་ཡོད་རེད་ཟེར་ཞུས་པ་ཡིན་ན། ཨ་ནི་ཟླ་ཁམས་དེ་གནམ་ལོའི་བུ་ཆགས་ཀྱི་ཡོད་རེད། ལོ་ཡི་བུ་ཟླ་བ་ཆགས་ཀྱི་ཡོད་རེད། ཟླ་ཡི་བུ་ཞག་ཆགས་ཀྱི་ཡོད་རེད། ཞག་གི་བུ་དེ་དུས་ཚོད་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལོ་ཡི་བུ་ཟླ་བ་བརྩི་འོང་བའི་ཚེ་ན་ལོ་དང་ཟླ་བ་གཉིས་འདྲ་བརྩི་ལབ་ན། ཨ་ནི་གཉིས་རེ་གཉིས་རེ་བྱས་མར་བརྩི་དགོས་རེད། ཨ་ནི་ཞག་དང་དུས་ཚོད་བརྩི་ཆུང་བརྩི་ལོས་དུས་ཞག་དང་དུས་ཚོད་གཉིས་ལ་རེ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 ་བྱས་ནས་མར་བརྩི་དགོས་རེད། དེ་འདྲ་ཡིན་དུས་ཨ་ནི་དཔེར་ན་མེ་ཡོས་བྱ་ཡི་ཚེ། དཔྱིད་ཟླ་ས་སྟག་ས་ཡོས་དང་ལབ་དུས། ད་གནམ་ལོ་དེ་མེ་ཡོས་ཡིན་པ་འདྲ་ཅིག་ཡིན་པ་ཡིན་ན་ཟེར། ཨ་ནི་དེ་གའི་ད་ཟླ་བ་དང་པོ་དེ་སྟག་ཆགས་ཀྱི་རེད། ཟླ་བ་གཉིས་པ་དེ་ཡོས་ཆགས་ཀྱི་རེད། དེ་འདྲ་ཡིན་དུས་དེ་གཉིས་ཀའི་གི་ཁམས་དེ་མར་ས་ཆགས་འགྲོ་རེད་ཟེར། ག་འདྲ་རེད་ཟེར་ཞུས་པ་ཡིན་ན། ཨ་ནི་གནམ་ལོའི་གི་ཁམས་དེ་མེ་ཆགས་ཀྱི་ཡོད་རེད། དེ་མར་བུ་བརྩི་འོང་བའི་ཚེ་ན་ཨ་ནི་མེ་བུ་ས་ཆགས་ཀྱི་ཡོད་རེད། མེ་བུ་ས་ཆགས་དུས་ཟླ་བ་དང་པོ་དང་གཉིས་པ་གཉིས་ཀ་གི་དེ་ཁམས་དེ་ས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཟླ་བ་གསུམ་པ་དང་བཞི་པ་གཉིས་ཀ་གི་ཁམས་དེ་ཡང་ལྕགས་ཆགས་འགྲོ་རེད། ག་རེ་རེད་ཟེར་དུས་ས་བུ་ལྕགས་ཆགས་ཀྱི་ཡོད་རེད། ཨ་ནི་ཟླ་བ་དེ་ཕོ་ཟླ་ཡིན་ན་སྟག་ནས་དང་ཟེར། མོ་ཟླ་ཡིན་ན་ཡོས་ནས་གཉིས་འདྲ་ཅིག་བརྩི་དགོས་ལབ་དུས་ག་འདྲ་རེད་ལབ་དུས། ཨ་ནི་ད་ཕོ་ཟླ་དྲུག་པོ་སྟག་གི་ཚེ། མོ་ཟླ་དྲུག་པོ་ཡོས་ཀྱི་ཚེ་ཡིན་ལབ་ཡ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ད་བརྩི་ས་གི་ཟླ་བ་དེ་ཕོ་ཟླ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་སྟག་ནས་མར་འགོ་བཙུགས་ནས་མར་བརྩི་ཤོག་ཟེར། ཨ་ནི་མོ་ཟླ་འདྲ་ཅིག་ཡིན་པ་ཡིན་ན་ཡོས་ནས་མར་འགོ་བཙུགས་བརྩི་ཤོག་ཟེར། དེ་ག་རེ་རེད་ལབ་དུས་ད་ཕོ་ཟླ་མོ་ཟླ་ལབ་ཡ་དེ། ཨ་ནི་ང་ཚོ་གོང་དུ་ཞུས་ཟིན་པ་རེད། ལོ་རྟགས་12་དེ་ལ་ཨ་ནི་ཕོ་དྲུག་དང་མོ་དྲུག་ཡོད་རེད་བ། ཨ་ནི་ཕོ་དྲུག་དེ་བྱི་སྟག་འབྲུག་སྟག་སྤྲེལ་བྱི་ཕོ་ཟེར། ཨ་ནི་མོ་དྲུག་དེ་གླང་ཡོས་སྦྲུལ་ལུག་བྱ་ཕག་མོ་ལབ་རེད། དེ་འདྲ་ཡིན་དུས་འདི་སྤྲེལ་དེ་ད་ཕོ་ལོ་ཆགས་བསྡད་རེད། ཡིན་དུས་འདི་ཟླ་བ་བདུན་པ་དེ་ཕོ་ཟླ་ཆགས་འགྲོ་གི་རེད། ཨ་ནི་བྱ་དེ་མོ་ལོ་ཆགས་བསྡད་རེད། ཨ་ནི་དེ་ཟླ་བ་བརྒྱད་པ་དེ་མོ་ཟླ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ད་ཟླ་བ་བརྒྱད་པ་འདྲ་ཅིག་ལ་བརྩིས་པ་ཡིན་ན། དཔེར་ན། སྤྱི་ལོ་ཤིང་འབྲུག་གི་བོད་ཟླའི་ཟླ་བ་བརྒྱད་པ་ལ་བརྩིས་ན་ཁྱི་ཟླ་གཉིས་པ་ཡིན་ནོ་ཟེར། ཡིན་དུས་ཨ་ནི་ཟླ་བ་བརྒྱད་པ་ལ་མར་བརྩི་འོང་བའི་ཚེ་ན། ད་སྤྱི་ལོ་དེ་ཤིང་གི་ཁམས་དེ་གི་མར་བརྩི་དགོས་ར། བུ་བརྩི་འོང་བའི་ཚེ་ན། ད་མོ་ཟླ་ཡིན་དུས་དེ་ཡོས་ནས་འགོ་བཙུགས་བརྩི་དགོས་ར། ཡོས་ནས་འགོ་བཙུགས་བརྩི་འོང་བའི་ཚེ་ན་ཤིང་བུ་མེ་ལབ་དུས་ཡོས་ཐོག་ལ་བཞག་ཨ་ནི་དེ་ནས་ད་གཉིས་འདྲ་ཅིག་བརྩི་དགོས་ར། གཉིས་འདྲ་ཅིག་བརྩི་འོང་བའི་ཚེ་ན་ཨ་ནི་གཅིག་གཡུག་ནས་གཅིག་ཁ་ལ་ཕར་ཆུང་ནས་བརྩི་དགོས་རེད། དེ་འདྲ་ཡིན་དུས་ཤིང་བུ་མེ་ལབ་དུས་ཡོས་ཁ་ལ་བཞག་ཤིང་བུ་མེ། མེ་བུ་ས། ས་བུ་ལྕགས། ལྕགས་བུ་ཆུ་ལབ་དུས་འདི་ཟླ་བ་བརྒྱད་པ་ལ་མར་བཞག་དགོས་རེད། ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་འདི་ཟླ་བ་བརྒྱད་པ་གི་ཁམས་དེ་ཆུར་ཆགས་འགྲོ་གི་རེད། ཨ་ནི་ལོ་རྟགས་དེ་བྱ་རེད་བ། དེ་འདྲ་ཡིན་དུས་ཁྱི་ཟླ་ཆགས་ཀྱི་རེད། ཁྱི་ཟླ་གཉིས་པ་ཡིན་ནོ་ཟེར། ཨ་ནི་དཔེ་མཚོན་གཞན་པ་ཅིག་ཞུས་པ་ཡིན་ན། ཨ་ནི་སྤྱི་ལོ་ཆུ་ཡོས་ཀྱི་བོད་ཟླའི་ཟླ་བ་ལྔ་པ་ལ་བརྩིས་ན་ས་སྟག་གཉིས་པ་ཡིན་ནོ་ཟེར། ཨ་ནི་ད་ཟླ་བ་ལྔ་པ་དེ་ཨ་ནི་ཕོ་ཟླ་ཆགས་འགྲོ་གི་རེད། ག་རེ་རེད་ཟེར་དུས་འདི་ལོ་རྟགས་དེ་ཨ་ནི་ཕོ་ལོ་ཆགས་འདུག་རེད་བ། དེ་འདྲ་ཡིན་དུས་འདི་ཕོ་ཟླ་ཆགས་འགྲོ། ཕོ་ཟླ་ཡིན་དུས་འདི་སྟག་ནས་འགོ་བཙུགས་བརྩི་དགོས་རེད། ཨ་ནི་ཁམས་ཆུ་གི་མར་བརྩི་དགོས་རེད། ཆུ་གི་བརྩི་འོང་བའི་ཚེ་ན་ཆུ་བུ་ཤིང་ལབ་དུས་འདི་སྟག་ཐོག་ལ་བཞག་ཆུ་བུ་ཤིང་། ཤིང་བུ་མེ། མེ་བུ་ས་ལབ་དུས་འདི་ཟླ་བ་ལྔ་པ་ལ་ཨ་ནི་ཁམས་དེ་ས་ཆགས་སོང་བ། དེ་ནི་ལོ་རྟགས་དེ་སྟག་བྱེད་དུས་ས་སྟག་ཆགས་འགྲོ་ར། ས་སྟག་ཆགས་དུས་ས་སྟག་གཉིས་པ་ཡིན་ནོ་ཟེར། ད་དེ་བརྩི་སྟངས་དེ་འགྲིག་འདུག་འགྲིག་མི་འདུག་ནོར་འདུག་ནོར་མི་འདུག་ལབ་ཡ་དེ་ག་འདྲ་ཅིག་བལྟ་དགོས་རེད་ལབ་དུས། ཨ་ནི་འདི་ན་ངས་མཆན་ཅིག་བྲིས་ཡོད། འདི་ང་ཚོ་ནག་རྩིས་སྣང་སེམས་མེ་ལོང་དེའི་ནང་ལ་མི་འདུག་ཨ་ནི་མཁས་གྲུབ་ལུང་རྟོགས་རྒྱ་མཚོ་གིས་མཛད་པའི་གཤིན་རྩིས་དྲི་གཉིས་གཅེས་བསྡུས་ནང་ལ་འདི་ཡོད་རེད། དེ་འདྲ་ཡིན་དུས་འདི་ངས་འདི་ན་བྲིས་ཡོད། ག་རེ་རེད་ལབ་དུས། གཅིག་གཉིས་བུ་ལ་གསུམ་བཞི་གྲོགས། ལྔ་དྲུག་དགྲ་ལ་བདུན་བརྒྱད་མ། དགུ་དང་10་དང་རང་རྩིས་དགོས་ཟེར། ད་དེ་ག་འདྲ་གསུང་དགོས་རེད་ཟེར་ཞུས་པ་ཡིན་ན། ཨ་ནི་ཟླ་བ་དང་པོ་དང་ཨ་ནི་ཟླ་བ་11་འདྲ་ཅིག་ཡིན་པ་ཡིན་ན་ཟེར། ཨ་ནི་སྤྱི་ལོ་གི་ཁམས་དེ་གི་མར་བུ་ཆགས་འགྲོ་རེད་ཟེར། ཨ་ནི་ཟླ་བ་གཉིས་པ་དང་ཡང་ཟླ་བ་12་པ་འདྲ་ཅིག་ཡིན་ན་ཡང་དེ་སྤྱི་ལོ་གི་ཁམས་དེ་གི་མར་བུ་ཆགས་དགོས་རེད་ཟེར། ཟླ་བ་གསུམ་པ་དང་བཞི་པ་འདྲ་ཅིག་ཡིན་ན་སྤྱི་ལོ་ཁམས་དེ་མར་གྲོགས་ཆགས་འགྲོ་རེད་ཟེར། ཟླ་བ་ལྔ་པ་དང་དྲུག་པ་འདྲ་ཅིག་ཡིན་ན་སྤྱི་ལོ་ཁམས་དེ་གི་དགྲ་ཆགས་འགྲོ་རེད་ཟེར། ཟླ་བ་བདུན་པ་དང་བརྒྱད་པ་འདྲ་ཅིག་ཡིན་ན་སྤྱི་ལོ་ཁམས་དེ་གི་མ་ཆགས་དགོས་རེད་ཟེར། ཨ་ནི་ཟླ་བ་དགུ་པ་དང་10་པ་འདྲ་ཅིག་ཡིན་ན་སྤྱི་ལོ་གི་ཁམས་དེ་དང་གཅིག་པ་ཆགས་དགོས་རེད་ཟེར། ག་རེ་རེད་ལབ་དུས་རང་རྩིས་དགོས་ལབ་དགོས་རེད། དེ་འདྲ་ཡིན་དུས་ད་ང་ཚོ་ཟླ་བ་བརྒྱད་པ་ལ་བརྩིས་ཡོད་ར། ཟླ་བ་བརྒྱད་པ་ལ་བརྩིས་ཡོང་བའི་ཚེ་ན། བདུན་བརྒྱད་མ་ལབ་དུས་ཟླ་བ་བདུན་པ་དང་བརྒྱད་པ་གཉིས་ཀ་དེ་སྤྱི་ལོ་གི་ཁམས་དེ་གི་མར་མ་ཆགས་དགོས་རེད། ཨ་ནི་དཔེར་ན་ཨ་ནི་སྤྱི་ལོ་ད་ང་ཚོ་གི་ཤིང་ཁམས་དེ་གི་མར་བརྩིས་ཡོད་ར། ཤིང་ཁམས་དེ་གི་བརྩི་འོང་བའི་ཚེ་ན་ཟླ་བ་བརྒྱད་པ་ལ་མར་བརྩི་འོང་བའི་ཚེ་ན་ཨ་ནི་ཤིང་མ་ཆུ་ཆགས་དགོས་ར། ཤིང་མ་ཆུ་ཆགས་དུས་འདི་ཁྱི་ཟླ་ཆགས་དགོས་རེད། ཁྱི་ཟླ་ཆགས་དུས་ཨ་ནི་ཤིང་མ་ཆུ་ཟེར། ད་ག་ནང་བཞིན་གྱི་ཨ་ནི་ཆུ་ཡོས་ཀྱི་བོད་ཟླའི་ཟླ་བ་ལྔ་པ་ལ་བརྩིས་ན་ས་སྟག་གཉིས་པ་ཡིན་ལབ་དུས། ད་ཟླ་བ་ལྔ་པ་དེ་ཨ་ནི་ལྔ་དྲུག་དགྲ་ལབ་ཀྱི་འདུག་ལྔ་དྲུག་དགྲ་ལབ་དུས་ཟླ་བ་ལྔ་པ་དེ་ཡང་དེའི་སྤྱི་ལོ་ཁམས་དེ་གི་མར་དགྲ་ཆགས་དགོས་རེད། ཟླ་བ་དྲུག་པ་ཁམས་དེ་ཡང་སྤྱི་ལོ་ཁམས་དེ་གི་མར་དགྲ་ཆགས་དགོས་རེད། དེ་འདྲ་ཡིན་དུས། ད་འདི་གི་ཁམས་ཆུ་དེ་གི་མར་དགྲ་ཆགས་དགོས་ར། དགྲ་ཆགས་དུས་ཨ་ནི་ག་རེ་ཆུ་དགྲ་ས་ཟེར། ཨ་ནི་ས་སྟག་ཆགས་ར། ས་སྟག་ཆགས་དུས་ཆུ་དགྲ་ས་ཟེར། ཨ་ནི་དེ་དང་དེ་ནང་བཞིན་གྱི་རེ་འདྲེ་ནས་བརྩི་ཤེས་པ་གནང་རོགས་གྱིས། ཨ་ནི་དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། གསན་གཟིགས་གནང་ཐུགས་རྗེ་ཆེ།